ཚང་མ་ལ་ནི་བསྐྱར་དུ་མཇལ་བ་དེ་ལ་ཁྱོད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ནི་ཁྱོད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཨ་ནི་བདེ་ཐང་ཡིན་པའི་རེ་བ་ཡོད། དེར་ག་ཅི་ད་ང་ག་དུས་ནས་ལ་ཐུག་མི་འདུག་ཡ། ཨ་ནི་ཚང་མ་བདེ་བོ་ཡིན་ཤག་རེད། ང་རང་གཉིས་པའི་བདེ་བོ་ཡིན། ད་ང་རང་ང་ཅི་ལ་ཐུག་ཅི་དེར་ག་ཅི་ཁ་ཁར་ང་རང་གཉིས་ཡོད། ཨ་ནི་ད་རིང་ང་ཅི་ད་བརྙན་ཐུང་འདི་ག་རེ་ར་ཞིག་རེད་ལབ་ན་ང་རང་གཉིས་ད་དཔེ་བྲོ་བ་ཆེན་པོ་ཅིག་ཁྱེར་ཡོད་ར། ག་རེ་འདྲེར་ཅིག་བཤད། ག་ལབ་ན་ད་དེ་རིང་འདྲེར་ང་གཉིས་ད་དམིགས་བསལ་གྱི་ད་བརྙན་ཐུང་ག་རེ་འདྲ་བོ་བྱས་ན་ཨ་ནི་གསལ་བསྒྲགས་འདྲ་བོ་ཡིན་དོ། ཨ་ནི་གསལ་བསྒྲགས་ཨ་ནི་ཨ་ནོ་སི་འདྲ་བོ་བྱས་ཅི་དོ། ག་ཅི་ལབ་ན་ད་འདྲེར་ང་གཉིས་ག་ཅི་དུས་ལྟར་ང་གཉིས་དེ་བོར་ལ་བརྙན་ཐུང་མང་པོ་བླུགས་ཡོད་རེད་དོ། ཨ་ནི་དེ་ག་ནས་འདྲེར་ང་གཉིས་ག་ཅི་ཚོགས་མི་མང་པོ་ཞིག་གསར་པ་སླེབས་ཤག་དོ། དེ་གྱི་ནི་ད་འདྲེར་ང་རང་གཉིས་སྐོར་ལ་དོ་ད་དུས་ཕྱིན་ནི་ད་སྔོན་མ་ནས་གཟིགས་དེང་དུ་ཡིན་ན་དོ་ད་ཅིག་ཧ་གོ་གོ་རེད་དོ། ང་གཉིས་ཀ་ཅིག་ད་ལོབ་སི་ཊོ་རི་ནི་ནི་ཚང་མ་ད་ཧ་གོ་གོ་རེད་དོ། དེ་ནས་བཟུང་ད་ན་ཚོགས་མི་གསར་པ་མང་པོ་ཅིག་དོ། ཨ་ནི་ང་ཚོ་བརྙན་ཐུང་རྙིང་པ་དེ་ཚོ་གལ་སྲིད་ལྟ་ཡོད་ན་ར་ཧ་གོ་གོ་རེད་མ་རེད། གལ་སྲིད་ལྟ་མེད་པ་ཡིན་ན་ར། ཨ་ནི་འདི་གི་ཆེད་དུ་ད་དམིགས་བསལ་གྱི་ད་དེ་རིང་འདྲེར་ང་གཉིས་ཀྱི་དུས་ཕྱིན་བརྙན་ཐུང་ཅིག་ད་གསལ་བསྒྲགས་རོགས་ཅིག་བྱེད་ཀྱི་ཡོད་ར། ག་ཅི་ལབ་ན། སྟོན་ད་ང་ཚོ་ཁྱེད་ཚོ་ལ་ཨ་ནི། ད་ལར་ར་ཨ་ནའུན་སི་མེན་ཊི་བྱས་ད་ཁྱེད་རང་ཚོ་ལ་ཡ། ཨ་ནི་ད་འོ་འདི་ག་རེ་ལབ་ན་ཡ། ཨ་ནི་ཁྱེད་རང་ཚོ་གིས་ང་ཚོ་གཉིས་ལ་ཨ་ནི་དྲི་བ་བསྐུར་ར་རེད་ལབ་ནས་ཞུས་ར། ཁ་ཤས་ཀྱིས་ཧ་མ་གོ་བ་མང་པོ་ར་དེ། རེད། ད་དེ་རིང་ཁ་སང་མང་པོ་བྱས་ཨེ་འདི་འདུག་ད་ང་ཚོ་ཡིན་ན་ཡང་ཨེ་འདི་བྱས་ཡོད་ར། ད་མི་ཚོ་ཚོ་གིས་དྲི་བ་འདི་སོ་སོ་ད་བཟོས་ནས་ལབ་མཁན་འདི་འདུག་ཨ་ནི་ང་རང་གཉིས་དྲི་བ་དྲིས་ནས་བཟོས་དེ་ན། བྲོ་བ་ཆེན་པོ་མི་འདུག་ད་དམངས་ཀྱིས་ཨ་ནི་ང་ཚོ་ལ་དྲི་བ་བསྐུར་ནས་ང་ཚོ་གིས་ཕར་ལན་འདི་ཏག་ཏག་སྟེར་ཆེད་དུ་ཨ་ནི་ཡག་པོ་མཐོང་སོང་ར། འོ་འདི་གི་རེད། ཨ་ནི་ཁྱེད་རང་ཚོ་གིས་ད་དྲི་བ་ག་རེ་ཡོད་ན་ཡང་སེམས་པ་ནང་འདྲ་བོ་དྲིས་ན་རེད། ག་རེ་ཡིན་ནའི་ཚང་མ་ང་རང་གཉིས་ལ་དྲི་བ་བསྐུར་ན་འགྲིག་གོ་རེད་ལབ་ནས་ཞུས་ཡིན་ར། ང་རང་གཉིས་ཀྱིས་དྲི་བ་ཚང་མ་ཨན་སར་དེ་ཚོ་ཚང་མ་ཏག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 ་སྤྲད་ཡིན། ཨ་ནི་རྫུན་མ་བཅས་མ་ཤེས་ཡ་ཆ་ནས་ཡ་ད་རྫུན་མ་ད་ཤེས་མེད་ར། དེ་སི་ས་ཤོར་རྒྱུ་ཡོད་ཀྱི་ར་ཧ་གོ་མ་སོང་ར། ཡིན་ནའི་ང་རང་གཉིས་ངོས་ནས་རྫུན་མ་བཅས་ཤེས་མེད་ར། རྣམ་པ་ཚོ་ལ་ཡ། འོ་འདི་ད། དྲི་བ་གང་མང་མང་བསྐུར་རོགས་བྱེད་ལབ་ནས་ཞུ་ཡ་ར། སེམས་པ་ནང་འདྲ་བོ་བཅས་མ་ཤར་རོགས་བྱེད། གང་མང་མང་ང་རང་གཉིས་ལ་ནི་དྲི་བ་འདི་འདྲ་བསྐུར་རོགས་བྱེད་ལབ་ནས་ཞུ་ཡ་ར། ཨ་ནི་འདི་དྲི་བ་འདི་ཨ་ནའུན་སི་མེན་ཊི་ག་དུས་བྱས་ལབ་ན་ཡ། ཨ་ནི། ད་འདི་ག་རེ་བྱས་ན་ད་བརྙན་ཐུང་དོ་ད་དེ་རིང་དུས་བླུག་ཡ་ཡིན་ར། སྤྱི་ཟླ་8པ་གི་ཨ་ནི་ཏ་རིག་ག་ཚོད་ཆགས་ཡོད་རེད། ཏ་རིག་30རེད། ད་འདིར་དེ་རིང་ཏ་རིག་ག་ཚོད་རེད། འདི་རང་དེ་རིང་ཏ་རིག་ག་ཚོད་ཆགས་ཡོད་རེད། དེ་རིང་ཏ་རིག་28རེད་དོ། ཨ་ནི་ཏ་རིག་29། ད་རྣམ་པ་ཚོ་དུས་ཟིན་དུས་ཙམ་པ་ཏ་རིག་29ཆགས་འགྲོ་གི་ཡོད་རེད་དོ། ཏ་རིག་29གི་ཨ་ནི་དགོང་དག་རྒྱ་གར་གྱི་ད་ཆུ་ཚོད་5་ཕྱེད་ཀ་དེ་ནས་ཆུ་ཚོད་5ལ་ཆགས་འགྲོ་གི་ཡོད། ང་རང་ཡིན་མང་ཆུ་ཚོད་5ལ་བླུག་ཡོད། 5པ་གི་མཇུག་ལ་བླུག་ན་ཡང་ལྟ་མཁན་མང་པོ་རག་མི་འདུག་ 5པ་བླུག་ན་ལྟ་མཁན་ཡག་པོ་རག་འདུག་ང་རང་གཉིས་ལ་ཡོད། འོ་འདི་གི་ཊའི་མིང་བཟོས་བཞག་ཡོད། ང་རང་གཉིས་ཨ་ནི་ཆུ་ཚོད་5པ་ལ་བླུག་གི་ཡོད། རྣམ་པ་ཚོ་ང་རང་གཉིས་འདྲེར་ཆེ་ནལ་ག་དུས་ནས་ཡང་བི་ལོག་དེ་ག་དུས་ཐོན་གྱི་ལབ་ན་ཆུ་ཚོད་5པ་5PM ལ་ཐོན་གྱི་ཡོད་རེད་ད་ལོ་རྣམ་པ་ཚོ། རེད། ད་ཆུ་ཚོད་5པ་5ཕྱེད་ད་དེ་འདྲེར་ཁོ་རང་གི་བསམ་ཚུལ་རེད་དོ། རྗེས་བླུག་ན་ལྟ་མཁན་རག་མི་འདུག་ཅེས་དེ་ཁ་སྐད་ཅིག་ཡོད་མ་རེད། ད་དྲང་པོ་བཤད་ན་དོ་དེ་ཡོད་མ་རེད། ད་མི་ག་ཅིག་ཕ་ཆོས་ལྟ་མཁན་དེ་ཚོ་དོ། དུས་ཚོད་སྐོར་ར་འཁོར་དང་མ་འཁོར་ལ་ཅིག་གནས་ཚུལ་ཞིག་རེད་མ་གཏོགས་གཞན་པ་དེ་འདྲ་ད་ཁྱད་མེད་རེད་དོ། འདི་ཅི་ནས་ནས་ཏ་རིག་29གི་ཨ་ནི་དགོང་དག་ཆུ་ཚོད་5དང་ཕྱེད་ཀ་ལ་རྣམ་པ་ཚོ་དུས་ཟིན་ནས་གཟིགས་བསྡད་དགོས་རེད་དོ། ལགས་སོ། ཨ་ནི་དེ་འདྲའི་སོང་ཙང་དོ་ཨ་ནི་འདྲེར་ང་གཉིས་ཀྱི་ད་དངོས་གནས་ད་ཀོ་ཤན་རྣམ་པ་ཚོ་གི་དུས་ཟིན་ནས་དྲི་བ་བཏང་རྒྱུ་དེ་ལ་ལན་ནི་ག་དུས་ཕུལ་ཡ་ལབ་ན་ར། ཨ་ནི་ད་དུས་ལྟར་ནི་ད་དྲི་བ་15ཙམ་ད་བཅུ་ 15 15 20ཙམ་ཆགས་སོང་ན་ར། ད་འདིའི་ནང་ལོགས་ད་ཡང་དྲི་བ་འདྲ་བོ་འདྲ་བོ་མང་པོ་སླེབས་ར། ད་དེ་ཚོ་འདྲ་བོ་འདྲ་བོ་དེ་ཚོ་མེད་ཡ་བྱས་ར། ཨ་ནི་དྲི་བ་དངོས་གནས་ཁོ་ར་ད་ཅིག་ཁ་ལ་འོར་ད་ཝེ་ལིཌ་ཡིན་རྒྱུ་འདྲ་བོ་ཅིག་ཡོད་ར། ཨ་ནི་ད་ག་ཆོ་མིན་རྒྱུ་དྲི་བ་དེ་ན་དེ་ན་ར། ང་ཚོ་གི་སྐད་ཆ་དེ་ལན་རྒྱག་དེ་ན་རྣམ་པ་ཚོ་ཡང་ལྟད་མོ་ལྟ་མཁན་དེ་ཚོ་ན་དངོས་གནས་ད་ཅིག་ཧ་གོ་ཡ་འདོད་པ་ཡོད་མཁན་དེ་ཚོ་ཏག་ཏག་ཅིག་ད་ཡང་སླེབས་ཐུབ་མ་རེད་ད། ག་ཅི་ནས། རེད་རེད། དེ་ན་དྲི་བ་བདམས་ར། དྲི་བ་ཡག་པོ་ཡག་པོ་དེ་འདྲ་ལ་ལན་དུས་ཚོད་ཉུང་བ་ནང་ལ་ང་གཉིས་ལན་བརྒྱབ་ཡིན་ན་ར། རྣམ་པ་ཚོ་ཡིན་ན་མང་དེ་ལྟ་ཡ་ར། ད་དྲི་བ་མང་པོ་ལ་ལན་བརྒྱབ་ཡིན་ན་དུས་ཚོད་དེ་ལ་མང་པོ་ཟ་གི་ར། ད་ག་རྣམ་པ་ཚོ་གི་ཉན་མཁན་གྲུབ་མ་རེད་ད། གོ་ཡ་དེ་རག་མ་རེད་ད། འདི་གས་ནི་ཁ་ལ་འོར་ད། ཐབས་ཆུང་ཆུང་ཅིག་མེ་ཚ་བོ་ལ་འགྲོ་དང་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་འདུག་ཨ་ནི་དྲི་བ་ལན་གསལ་བོ་ཅིག་ཐུག་ཟིན་ནས་ཨ་ནི་འདྲེར་ང་གཉིས་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལབ་ཡིན་ར། ཨ་ནི་ང་རང་གཉིས་རེ་བ་ལ་ཡོད། རྣམ་པ་ཚོ་ཚང་མ་ཨ་ནི་ང་ཚོ་གཉིས་ལ་དྲི་བ་སྣང་བ་འགྲོ་འགྲོ་འདི་བསྐུར་བའི་རེ་བ་ཡོད་ལབ་ཞུ་ཡ་ར། འདི་ནང་བཞིན་ང་རང་གཉིས་ཀྱི་ཨན་སར་འདི་ཚོ་ཚང་མ་སྣང་འགྲོ་སྣང་འགྲོ་བྱས་ནས་ང་ཁྱོད་ཚོ་དམངས་ལ་ཕུལ་ཡིན་ལབ་ཞུ་ཡ་ར། ཨ་ནི་འོ་འདི་རེད། ཨ་ནི་འོ་འདི་ད་ང་རང་གཉིས་གཙོ་བོ་ང་རང་གཉིས་ད་དྲི་བ་དྲིས་ལན་གྱི་ཐོག་ལ་ནི། འོ་འདི་འདྲ་ཅིག་ཏི་བཞག་ན་གལ་ཆེན་པོ་རེད་མཐོང་སོང་། ག་ཚོད་ན། ད་ཁ་ཤས་མེ་སེ་ཇི་སླེབས་འདུག་ད་དེར། ང་སའིཌ་ལ་མེ་སེ་ཇི་སླེབས། ཁྱོད་ཡ་ཅིག་ཨ་ནི་ཁ་རེ་ལབ་སི་ཊོ་རི་འགྲོ་བཤད་ད་ལབ་ན། ཁ་ཤས་ཡང་གསར་པ་ཡིན་ས་ར། ལབ་སི་ཊོ་རི་ངའི་ལབ་ཡིན་པ་ལན་གྱི་ཡོད། ལབ་སི་ཊོ་རི་ཉི་མ་བླུགས་ཚར་རྒྱུ་འདི་ཡོད་བླུགས་ཚར་རྒྱུ་ཡོད་རེད། ཁྱོད་རང་ཚོ་ཨ་ནི་འདི་ལྟ་རོགས་བྱེད་ལབ་ནས་ལབ་ཡིན་ར། ཁ་ཤས་མེ་སེ་ཇི་བཏང་གི་ནི་འདུག་ཁ་ཤས་ཡ་ཀ་མེན་ནང་ལ་དྲི་བ་ཡིན་འདི་བསྐུར་གྱི་འདུག་ད་འུ་འདི་ཚོ་སེམས་པ་ནང་བཅད་མ་བཞག་ད་ལྟ་དུས་ཚོད་འདི་ལ་གོ་སྐབས་ལེན་ནས་ང་ཚོ་ལ་དྲི་བ་འདི་བསྐུར་རོགས་བྱེད་ལབ་ནས་ཞུ་ཡ། ད་མང་མང་པོ་ལབ་ཡོད་མ་ རེད། དེ་ལབ་སི་ཊོ་རི་ད་གལ་སྲིད་རྣམ་པ་ཚོ་གི་དེ་འདྲས་འདི་བྱེད་ཀྱི་ཡོད་ན་ང་ལ་ད་གལ་ལས་མ་སོང་། ད་DM མེ་སེ་ཇི་ལས་ལབ་སི་ཊོ་རི་དེ་ན་ཟིན་གྱི་ཡོད་ན་ར། ང་ཚོ་གི་ད་ན་ཡུ་ཊུབ་ག་ད་ན་དེ་འོག་ལ་དོ་ཌི་སི་ཀི་རིབ་ཤན་དོ་ཌི་སི་ཀི་རིབ་ཤན་ནང་ལོགས་ལ་ང་ཚོ་ཏུས་ནི་ལིང་བཞག་བཞག་གི་ཡིན་དོ། འདི་དོ་ནི་ལབ་སི་ཊོ་རི་གཉིས་ཀ་ག་ཅི་དོ་ཐམ་ནེལ་འདི་དོ་ངས་འདི་དེ་ཟུར་དེ་ལ་དེ་ཚུར་བཞག་བཞག་གོ་ར། ཨ་ནི་རྣམ་པ་ཚོ་དེ་ནི་མ་དེ་སི་འདི་གི་བརྒྱུད་ནས་དོ་ཡང་དྲི་བ་དེ་ན་ཡོད་པ་ཡིན་ན་ར་ཡང་རྣམ་པ་ཚོ་དྲི་བ་བཏང་ན་འགྲིག་གོ་ར་དོ། ཁ་ཤས་ལབ་སི་ཊོ་རི་མགོ་ནས་བཤད་རེད་ལབ་ངེས་འདུག་ཅོག་ཙོག་ཞིག་ཡིན་ནའི་ཡ་ང་གཉིས་ཀ་ཅིག་ལབ་སི་ཊོ་རི་འདི་དཔེ་སྙིང་རྗེ་མོ་ར་ཧ་བ་ཡ། སིམ་པལ་རེད་དོ། ཨ་ནི་སྙིང་རྗེ་མོ་རེད་དོ་ཡ། ལགས་སོ། ཨ་ནི་དུས་ཕྱིན་ནས་དོ་ཨ་ནི་ད་ནི་འདི་ཨ་ནོན་སི་དོ་ཨ་ནི་ང་ཌི་ཨར་ང་གཉིས་དོ་ཨིན་སི་ཊ་གྷ་རམ་ལ་བཞག་ཡོད་དོ། ཨ་ནི་རྣམ་པ་ཚོ་གི་དོ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་ཌི་ཨར་གི་ཅེ་ནལ་ནང་ཌི་ཨར་ཅེ་ནལ་ནང་ད་ག་ར་བྲིས་ན་ར་ཨ་ནི་སླེབས་ཀྱི་རེད་དོ། རྣམ་པ་ཚོ་མཉམ་དུ་དོ་ཌི་ཨར་ག་ཅིག་ངས་ཌི་ཨར་མིང་ག་ལ་བཞག་ཡོད་དོ། ད་ཌི་ཨར་གི་ང་ལ་ཌི་ཨར་ལབ་རེད། ངས་ཕར་ཌི་ཨར་ད་གཉིས་ཀ་ཌི་ཨར་ཌི་ཨར་ཆགས་བསྡད་ཡོད་དོ། ཡིན་ན་ཌི་ཨར་ག་ཅིག་དོ་ཨིན་སི་ཊ་གྷ་རམ་དེ་མཉམ་དུ་ངས་ད་ག་རང་དེ་འོག་ཏུ་ཟིན་ནས་བཞག་བཞག་གོ་དོ། ཨ་ནི་མཉམ་དུ་དོ། དེ་ལ་དེ་ཐམ་ནེལ་བི་མཉམ་དུ་བཞག་བཞག་གོ་ཡུ་ཊུབ་ག་རེ་ཟ་ཨིན་སི་ཊ་གྷ་རམ་ག་ཅིག་དོ། དེ་བཞིན་རྣམ་པ་ཚོ་གིས་ནི་ཌི་ཨར་ལ་གལ་སྲིད་ཕོ་ལོ་བྱས་མེད་ན་ར་ཕོ་ལོ་བྱས་ན་ར་ཌི་ཨར་གི་རིལ་སི་སྙིང་རྗེ་མོ་དེ་ན་འཁྲབ་པོ་རེད་ད་དོ། ཇོ་མ་ལང་དོ་ཤིག་དོ། ཨ་ནི་ཡ། ཌི་ཨར་ང་ཆ་ལེ་རྒྱག་བར་དོ་ཆ་ལེ་མ་རྒྱག་ཆ་ལེ་རྒྱག་མི་ག་ལོ། ཆ་ལེ་རྒྱག་ལགས་སོ། ཨ་ནི་རྣམ་པ་ཚོ་དེ་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་ང་རང་གཉིས་ཀ་ཅིག་བརྙན་ཐུང་དེ་སྤྲོ་བོ་བྱུང་པ་ཡིན་ན་ཨ་ནི་སྐུ་མཁྱེན། ཨ་ནི་ད་ངས་གཅིག་ལབ་ཀྱི་ལབ་ཡིན་པ། ཨང་ཀལ་ཀུལ་ལ་མེ་སེ་ཇི་སྤྲད་ཀྱི་ལབ། ཨང་ཀལ་ཀུལ་ཨང་ཀལ་ཀུལ་པི་ལིས་པི་ལིས་ཁ་ཅིག་ལབ་པ། ང་རང་གཉིས་ཀ་སྙིང་རྗེ་མོ་དེ་དེ་བླུག་ཨ་ལོ། སྙིང་རྗེ་མོ་བླུག་ཨ་མིན་ཟེར་ད་བླུག་ཨ་བླུག་གི་འདུག་ར། ང་རང་གཉིས་བ་ལ་མིང་གི་སྤྲད་རོགས་བྱས་ལོ། ཌི་ཨར་ཅེ་ནལ་ལ་སྤྲད་རོགས་བྱས་ལོ། ང་རང་གཉིས་ཌི་ཨར་ཅེ་ནལ་དེ་ཡ་ཨང་ཀལ་ཀུལ་ཅང་ཏེ་ཌི་ཨར་ཅེ་ནལ་དེ་ཡ་ངས་ཟེར་ར་ཁོ་རང་མིང་གང་བཞག་ཐོག་ཡ་མིང་གདོང་པ་ང་རང་གཉིས་བཙོང་གི་འདུག་ད། འདི་ན་ཤིང་མཉམ་དུ་ང་རང་གཉིས་ཌི་ཨར་ཅེ་ནལ་ལ་ནི་ཤ་ད་ང་ཚོ་ག་ཅིག་མང་གྲས་བླུག་ཧ་ཧ་འཇོག་མི་འདུག་ད་མི་མི་གང་ཡིན་ཅིག་ལས་དུས་ཚོད་ཀྱི་ང་རང་གཉིས་ཀ་བཞག་འདུག་ད་ཡིན་ནའི་ག་ཚོད་བླུག་ན་བླུག་ང་ཁྱད་པར་མི་འདུག་ར། ཁ་ཅིག་ན་ན་ཌི་ཨར་ང་གཉིས་ཀྱི་སོ་ཤལ་མི་ཌི་ཡ་ལ་དུས་ཅིག་མ་བཀྲམ་ཚར་རྗེས་ལ་ད་ཨ་ནི་རྣམ་པ་ཚོ་ང་གཉིས་དེ་ནས་ང་རང་གཉིས་ངོས་ནས་ད་ཁ་ཁྱད་ཀྱི་མེད་ལ་ནི་ད་བཀྲམ་གོ་ར་ད་མ་རེད། རྣམ་པ་ཚོ་ག་རེ་བླུག་ན་ར་ང་ཁ་ཁྱད་ཁྱད་པར་མི་འདུག་ར། ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་བྲིས་དྲི་མ་མ་ ཡིན་ནའི་བརྗེད་གང་ཅི་ན་མ་ཅི་ན་ཨང་ཀལ་ཀུལ་ལ་ thank you so much མི་ཚང་མ་ལ་དངོས་གནས་ཁོ་ར་ཡོད་འཇོག་ལང་གི་འདུག་ར། ཨ་ནི་ང་ཡ་ཡ་ཕོ་ལོ་བྱེད་ར་ཡོད་སྐྱིད་འདུག་ཡ་ཁྱེད་རང་ཞིག་ལྟ་ར་ཡོད་སྐྱིད་སེམས་པ་ ཨང་ཀལ་ཀུལ་བྱས་ཧ་ཧ་འཇོག་མི་འདུག་བྱས་ནི་ མི་མང་ཆེ་ད་འདི་ནང་ལ་མང་ཆེ་འདུག་ར། ཡིན་ནའི་ང་རང་གཉིས་ཀ་ཅི་ད་ཡོད་ཤ་འདི་ནང་ལ་གཅིག་གཅིག་ད་ཡ། དམིགས་བསལ་གྱི་ཅིབ་སི་ཀི་ཅིན་འདི་ད་ཡ་ཡ་ཕེ་མོ་སི་ཆགས་སོང་ར། ཕེ་མོ་སི་རེད་ཤག Thank you. ད་ཁ་ཡ་མ་ར། ལགས་སོ། རྣམ་པ་ཚོ་ཨ་ནི་གལ་སྲིད་ང་རང་གཉིས་ཀ་ཅིག་ཅེ་ནལ་ལ་ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་ཡིན་གཅིག་མིན་གཅིག་ད་ལྟ་རང་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ར། ཤེར་ད་མ་བྱེད་ན་མ་བྱེད་ར། ཡིན་ནའི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ལའིཀ་སྟེར་རོགས་བྱེད། ཀ་མེན་སྟེར་རོགས་བྱེད། ཡིན་གཅིག་མིན་གཅིག་ལོ། ལགས་སོ། རྣམ་པ་ཚོ་ང་རང་ལེམ་ལེ་དོ་ལེམ་པོ་ཡོད་ན་བ་ལ་ཀ་མེན་སྟེར་རོགས་བྱེད་ལབ་ཅོ། ལགས་སོ། བཱའི་བཱའི། ཚེ་རིང་། Love you. Okay, bye bye. མཇལ་ཡོང་། See you. ད་མགྱོགས་པོ། See you soon ལབ་ཅོ། དྲི་བ་དེ་ག་ཅིག་ལན་མགྱོགས་པོ་རྒྱག་ཐུབ་ཡ་གི་སྨོན་ལམ་ཡོད་ར། ཨ་ནི་རྣམ་པ་ཚོ་ཡིན་ན་དྲི་བ་གང་བྱུང་བྱུང་བཏང་རོགས་བྱེད་ལ། ལགས་སོ། ཨིན་སི་ཊ་གྷ་རམ་བཏང་ན་འགྲིག་གི་རེད། ཨ་ནི་ཡུ་ཊུབ་ནས་བཏང་ན་འགྲིག་གི་རེད། ད་མང་ཆེ་ལ་ཚ་སྟ་འགྲིག་སྟ། ལགས་སོ། ཨ་ནི་ད་དུས་ཕྱིན་ནས་ད་ཌི་ཨར་ང་བརྙན་ཐུང་དུས་མཚམས་བཞག་ཡ་ཡིན། འདི་མཇུག་མ་ཁ་ཐུག་ཁོ་ར་དོ། འདི་དཀྱིལ་མར་བརྙན་ཐུང་གཅིག་གཉིས་སླེབས་སྲིད་པར་དོ། འདི་རྗེས་ལ་ནི་ཁ་ཐུག་ང་ཚོ་དྲི་བ་དེ་ག་ཅིག་ལན་ཕུལ་ཆོག་པ་ཅིག་ལ་ ཁ་མང་ཁྲེར་ཁོ་ཁ་མང་ཁྲེར་ང་ཡི་ཁ་མང་ཁྲེར་ད། ལགས་སོ། རྣམ་པ་ཚོ་ཨ་ནི་ས་དེ་ངན་ལགས་སོ་ལགས་སོ་ལ་དེ། ལགས་སོ། ཨ་ནི་དེ་ག་རང་མཚམས་བཞག་ཡིན། ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བརྟན་པ་དང་བོད་ཀྱི་བདེ་མཐའ་འབྱུང་གནས་མྱུར་དུ་གསལ་བའི་ བཀྲ་ཤིས་སྨོན་ལམ་ཡོད་ལ་ཡིན། ལགས་སོ། ལགས་སོ། བོད་རྒྱལ་ལོ། Love you all. Take care.